བཀྲ་ཤིས་བདེ་ལེགས། བསོད་ནམས་ལགས་ཀྱི་24ངོས་ནས། ཨ་ནི་ངའི་ཡུ་ཊུབ་གཟིགས་མཁན་དང་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོ་ལ་ཨ་ནི་ངའི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཟེར་ནས་ཞུ་གི་ཡིན། ཨ་ནི་ངའི་ད་སབ་སི་ཀ་རའི་བར་དེ་ཨ་ནི་500ལོངས་སོང་། ཨ་ནི་ཁྱོད་རང་ཚོ་གི་བཀའ་དྲིན་ལ་བརྟེན་ནས་ལོངས་པ་རེད། ཨ་ནི་འདི་ལ་ངས་ཁྱོད་རང་ཚོ་500ལོངས་པ་འདི་ལ་ཁྱོད་རང་ཚོ་ལ་ཐུགས་རྗེ་ཆེ་མང་པོ་ཡོད་ཟེར་ནས་ཞུ་གི་ཡིན། ཨ་ནི་ད་ནས་ཡིན་ནས་ཁྱོད་ཚོ་གི་བརྙན་ཐུང་འདི་གང་མང་མང་གཟིགས་རོགས་བྱེད་ཟེར་ནས་ཞུ་གི་ཡིན། ཨ་ནི་དེ་རིང་ངའི་དེ་སྤུ་གུ་གཉིས་ལ་ད་སབ་སི་ཀ་རའི་བར་500ལོངས་ཚར་ར། ཨ་ནི་འདི་གིས་ཁོ་གཉིས་ལ་ཨ་ནི་ཆུ་དང་ཨ་ནི་ཟ་ཡི་འགྲོ་དེ་ནས་སྤྲད་ཡིན། ཨ་ནི་གཅིག་ཨ་ནི་ཡག་པོ་ཡོང་བ་སྨོན་ལམ་དང་སྨོན་འདུན་ཞུ་གི་ཡོད་ཟེར་ནས་ཞུ་ཡིན། ལགས་སོ། ཨ་ནི་ལའིཀ་དང་ཤེར་སབ་སི་ཀ་རའིབ་བྱས་ཏེ་ཨ་ནི་དྲན་པ་མ་བརྗེད་རོགས་བྱེད་ཟེར་ནས་ཞུ་གི་ཡིན། ལགས་སོ། ཨོ་ཁེ། ཐུགས་རྗེ་གནང་། གཟིམ་འཇག་གནང་ངོ་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།